མཁན་ཆེན་ངག་དབང་ཀུན་དགའ་དབང་ཕྱུག་གི་རྣམ་པར་ཐར་བའི་སྙིང་པོ་བསྡུས་པ་བཞུགས་སོ། མཁན་ཆེན་ངག་དབང་ཀུན་དགའ་དབང་ཕྱུག་ནི་རབ་བྱུང་15་པའི་ལྕགས་བྱ་ཕྱི་ལོ་1921་ལོར་སྡེ་དགེ་རི་ཐང་དགེ་ཡག་ཏུ་ཡབ་འུག་ཆུང་བསོད་ལྡན་དང་ཡུམ་ཡུ་རུའི་ཨ་ཡག་གཉིས་ཀྱི་སྲས་སུ་འཁྲུངས། མཚན་ཚེ་རིང་དུ་གསོལ། དགུང་ལོ་18་ཐོག་རྡོ་གསེབ་དགོན་དུ་ཆོས་སྒོར་ཞུགས་ཏེ་མཁན་ཆེན་བཟོད་པ་ལེགས་བཤད་ལས་དགེ་ཚུལ་སྡོམ་པ་ཞུས། མཁན་ཆེན་ཐུབ་བསྟན་རྒྱལ་མཚན་ལས་སྤྱོད་འཇུག་དང་དབུ་ཕར་སོགས་གསན། དེ་ནས་ངོར་དགོན་དུ་ཕེབས་ཏེ་ཐ་ཚེ་བྱམས་པ་ནམ་མཁའ་བསྟན་པའི་རྒྱལ་མཚན་ལས་བསྙེན་པར་རྫོགས་ཤིང་ལམ་འབྲས་ཀྱི་ཆོས་སྐོར་གསན། དབོན་སྟོད་མཁྱེན་རབ་དང་མཁན་པོ་འཕྲིན་ལས་ཆོས་འཕེལ་སོགས་ལས་ཚད་མེད་སྐོར་གསན། དགུང་ལོ་22་པར་ཁམས་སྤྱིའི་བཤད་གྲྭར་ཕེབས་ཏེ་ལོ་8་རིང་མཁན་ཆེན་ཐུབ་བསྟན་རྒྱལ་མཚན་སོགས་ལས་པོད་ཆེན་དྲུག་སོགས་གཞུང་ཆེན་ཁག་དང་ཐུན་མོང་རིག་གནས་སྐོར་གསན་སྦྱོང་མཛད། བཤད་ཁྲིད་སྐྱོར་དཔོན་ཡང་ལོ་5་མཛད་ཅིང་དགུང་ལོ་22་ནས་32་བར་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་བླ་མར་བསྟེན་ཏེ་ས་དགེ་བཀའ་རྙིང་གི་ཟབ་ཆོས་ཡོངས་རྫོགས་གསན། གོང་མ་བདག་ཁྲི་རིན་པོ་ཆེ་མཆོག་དང་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་སོགས་ལས་སྒྲུབ་ཐབས་ཀུན་བཏུས་དང་རྒྱུད་སྡེ་ཀུན་བཏུས་ལམ་འབྲས་སོགས་གསན་ཏེ་ཉམས་བཞེས་མཛད། དགུང་ལོ་30་ནས་32་བར་རྡོ་གསེབ་དགོན་གྱི་མཁན་པོ་དང་35་ནས་39་བར་ཝ་ར་བཤད་གྲྭའི་མཁན་པོ་མཛད། དགུང་ལོ་39་ནས་60་བར་བཙོན་ཁང་དུ་ཚུད་དེ་སྐུ་ངལ་ཚད་མེད་བྱུང་ཡང་སྤྱོད་འཇུག་དང་ལྷ་བླ་མ་ཡེ་ཤེས་འོད་ཀྱི་བསྟན་དོན་དུ་སྐུ་སྲོག་བཏང་བའི་དཀའ་སྤྱད་ཀྱི་མཛད་པ་སོགས་ཐུགས་ཉམས་སུ་བཞེས་ཏེ་བཟོད་སྒོམ་ཁོ་ན་མཛད། གསང་སྟབས་ཀྱིས་བཙོན་ཁང་དུ་ཆོས་འཆད་སྤེལ་བ་དང་ཡིད་ངོར་གསང་སྔགས་ཀྱི་བཟླས་བརྗོད་དང་ཉམས་ལེན་ཉིན་ལྟར་ཆག་མེད་གནང་། ཕྱི་ལོ་1980་ལོར་བཙོན་ཁང་ནས་གློད་གྲོལ་ཐོབ། ཕྱི་ལོ་1982་ལོར་རྫོང་གསར་འཇམ་དབྱངས་མཁྱེན་བརྩེ་ཐུབ་བསྟན་ཆོས་ཀྱི་རྒྱ་མཚོའི་བཀའ་བཞིན་འཕགས་ཡུལ་དུ་བྱོན། ཕྱི་ལོ་1983་ལོར་བྱེས་ཀྱི་རྫོང་གསར་བཤད་གྲྭ་འབྲས་ལྗོངས་སུ་དབུ་བཙུགས་ཏེ་འཆད་ཉན་སླར་གསོ་གནང་། ཕྱི་ལོ་1985་ནས་2004་བར་སྦིར་རྫོང་གསར་བཤད་གྲྭ་སྐལ་བཟང་ཆོས་ཀྱི་རྒྱལ་མཚན་གྱི་མཁན་པོ་གནང་སྟེ་ཉིན་རེར་ཆོས་ཐུན་ཉུང་མཐར་ལྔ་ལས་མི་ཉུང་བ་མཛད་ཅིང་གྲགས་ཆེན་18་ཆ་ལག་དང་བཅས་པའི་འཆད་ཉན་གྱི་རྒྱུན་བཙུགས། ལྷག་པར་ཚད་མ་རྣམ་འགྲེལ་དང་རྣམ་ངེས་སོགས་ལ་མཆན་འགྲེལ་མཛད་དེ་གོང་ས་སྐྱབས་མགོན་14་པ་ཆེན་པོ་མཆོག་ལའང་ཁྲིད་ལུང་གི་རྒྱུན་ཕུལ། ཕྱི་ལོ་2004་ལོར་ཅོན་ཏཱ་ར་རྫོང་གསར་བཤད་གྲྭ་ཆོས་ཀྱི་བློ་གྲོས་གསར་བཞེངས་མཛད། གཞན་ཡང་ཐེ་ཝན་དང་མ་ལེ་ཤི་ཡ་སོགས་ལ་ཆོས་ཚོགས་བཙུགས། ཞལ་སློབ་ཀྱང་མཁན་པོ་དང་སློབ་དཔོན་བརྒྱ་ཕྲག་དུ་མ་བྱོན། གསུང་རྩོམ་ཡང་རྣམ་ཐར་དང་སྤྱོད་འཇུག་སོགས་གཞུང་ཆེན་ཁག་གི་འགྲེལ་པ་པོད་ཆེན་7་ལྷག་བཞུགས། མཐར་དགུང་ལོ་88་པ་རབ་བྱུང་17་པའི་ས་བྱི་ཕྱི་ལོ་2008་ལོར་རྫོང་གསར་བཤད་གྲྭ་ཆོས་ཀྱི་བློ་གྲོས་སུ་བདེ་བར་གཤེགས་སོ།